ལ་དྲིས་པ་ཕུལ་ཡས་ཡོད་པ་ཡིན་ན། ཨ་ནི་ཅིག་ཡིག་ཐོག་ནས་ཕུལ་གནང་ནས་འགྲིག་གི་ཡོད། ཨ་ནི་ཕྱག་ཡིག་མ་མཁྱེན་པ་ཚོ་ངག་ཐོག་ནས་ཕུལ་བཞག་ནས་འགྲིག་གི་ཡོད། དྲི་བ་མ་ཕུལ་གོང་ལ་ཡ། དྲི་རྟགས་ཅིག་ངས་ཁ་སང་ནས་རྣམ་པ་ཚོར་དེ་པར་ཆུང་ཅིག་ཕུལ་ཡོད། དྲི་རྟགས་ཀྱི་པར་ཆུང་ཅིག་འོ་དེ་བཏང་གནང་བྱས་ཨ་ནི་དེ་ནས་མར་དྲི་བ་ཕུལ་རོགས་གནང་ཞུ་ཡས་ཡིན། ཨ་ནི་ངའི་གི་སྤེན་པ་ཚེ་རིང་ལགས་ལ་དྲི་བ་ཅིག་ཡོད། ད་ང་རང་ཚོ་ཆོལ་ཁ་གསུམ་གྱི་ནང་ནས་མི་འབོར་མང་ཤོས་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་རོགས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོའི་གྲོས་ཚོགས་དེ་ནང་ལ་ཡ་དབུས་གཙང་སྤྱི་འཐུས་10་པོ་དེ་ཡ་གི་ལ་ཅིག་ཧྲ་ཏག་ཏག་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། ད་འདས་པའི་ནང་ལ་ཡང་གང་ལྟར་ཅིག་ག་དུས་ཡིན་ནའི་ཅིག་ད་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཡ་ད་དཔེ་ཅིག་ཐུགས་ཕན་གསོས་ཤོས་འདྲ་བོ་དེ་ང་རང་གིས་མཐོང་ཡོང་གི་འདུག་ད་ག་ནང་བཞིན་ཅིག་ད་སློབ་གྲྭ་ཁག་གི་རྒན་ལགས་རེད། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་ནང་ལ་ཡ་ཅིག་སྒྱུ་རྩལ་གྱི་ཐོག་ལ་དགེ་རྒན་ཡིན་ནའི་རེད། གང་ལྟར་ཅིག་ལས་མི་དཀྱུས་མ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་དེ་ནང་ལ་ཡ་ཅིག་སྤྱི་བཏང་ཆོལ་ཁ་གསུམ་ཀ་གི་མི་གང་ཟག་ཞབས་ཕྱི་ཞུ་མཁན་ཡོད་ད་ཡོད་རེད། དེ་ལས་ཡིན་ནའི་ད་བརྒྱ་ཆ་མང་ང་དེ་དབུས་གཙང་མི་འབོར་དེ་མང་ང་ཆགས་ཡོད་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་དེ་མང་ང་ཆགས་བསྡད་ཤག་ཐུགས་ཕན་གསོས་ལ་དེ་མང་ང་ཆགས་བསྡད་ཤག་ཡིན་ནའི་ད་གྲོས་ཚོགས་དེ་ནང་ལ་ཡ་ཨ་ནི་ཅིག་སྤྱི་འཐུས་10་པོ་དེ་ཨ་ནི་ཧྲ་ཏག་ཏག་ཅིག་ཨ་ནི་ཕེབས་མ་ཐུབ་ཡའི་གནས་སྟངས་འདི་ཨ་ནི་ཅིག་སྤེན་པ་ཚེ་རིང་ལགས་ངོས་ནས་ཨ་ནི་གཟིགས་ཚུལ་ག་འདྲ་ར་ཅིག་ཡོད་ན། དེ་འདྲའི་གི་ཐོག་ལ་ཁྱེད་རང་ལ་ཡ་ཡང་ཨ་ནི་དམིགས་བསལ་གྱི་ཅིག་ཆབ་སྲིད་ཀྱི་ཐོག་ལ་ཨ་ནི་མང་ཚོགས་ལ་ཡིན་ནའི་རེད། ད་གལ་སྲིད་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་སུ་དང་སུ་ཕེབས་ཀྱི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་དང་ཨ་ནི་དམིགས་བསལ་གྱི་ཨ་ནི་དགོངས་ཚུལ་ཨ་ནི་ག་རེ་འདྲ་ཅིག་གཟིགས་ཚུལ་ག་རེ་འདྲ་ཅིག་ཡོད་ན་དེ་འདྲའི་ཐོག་ལ་ཡ་ཨ་ནི་བཀའ་ལན་ཞིག་གནང་རོགས་གནང་བྱས་ཨ་ནི་འདུག་བྱས་ནས་འབོད་སྐུལ་ཞུ་གི་ཡོད་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ། ཚོགས་གཙོ་ལགས་ད་ལྟ་དྲི་བ་ཅིག་བཏང་གནང་སོང་། འདི་གཉིས་ལ་ཡ་ང་ལ་ཡ་ག་ཟེར་རེད། ངེད་ཀྱི་གཏམ་བཤད་བྱེད་རྒྱུ་དེ་ལ་ཡ་བསྔགས་བརྗོད་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་སྤྱི་བཏང་གི་ང་འདྲ་བོ་ཆ་བཞག་པ་ཡིན་ན་1979་ལོ་ལ་ཡ་སྐྱེས་པ་རེད། ཨ་ནི་87་ལོ་ལ་ཡ་ཚུར་རྒྱ་གར་སླེབས་པ་རེད། ད་བོད་ནང་ལོགས་ལ་ཡ་བསྡད་ཡ་དེ་ངེད་ཀྱི་ད་ལོ་8་ཙམ་ཅིག་མ་གཏོགས་བསྡད་ཡ་རག་ཡོད་མ་རེད། ཆུང་ཆུང་སྒང་ནས་ཨ་ནི་ཚུར་རྒྱ་གར་སླེབས་རྒྱུ་དེ་འདྲ་ཡིན་དུས་ཙམ་པ། བོད་ནང་གི་གནས་ཚུལ་དངོས་སུ་ངེད་ཀྱིས་ཞེ་པོ་མཐོང་ཐུབ་ཡོད་མ་རེད། གཅིག་ནས་ང་གྲོང་གསེབ་པ་བྱས། གྲོང་གསེབ་པ་ཡིན་དུས་ཙམ་པ་ད་སྐབས་དེ་དུས་གྲོང་གསེབ་པ་དེ་ཚོ་ལ་ཡ་རྒྱ་མི་ཞེ་དྲག་གི་དཀོན་པོ་རེད། ད་གཅིག་གཉིས་ད་ལྟ་རྒྱ་མི་གི་གོས་ལོག་བཙོང་མཁན་དེ་འདྲས་གཅིག་གཉིས་སླེབས་ཡོད་རེད་མ་གཏོགས་གཅིག་གི་དེ་ག་ནང་བཞིན་གྱི་ང་ཚུར་རྒྱ་གར་ནང་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་བོད་ལ་ཡ་ད་ལྟ་87་གི་ཕྱི་ཟླ་9་པའི་གི་ཚེས་པ་27་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐྱབས་གནས་དགེ་འདུན་རྣམ་པ་གཙོས་པའི་གི་ཨ་ནི་བོད་མི་ཚོས་ངོ་རྒོལ་བྱེད་ཡག་གི་ལས་འགུལ་འདི་ཐོག་མ་ཨ་ནི་ད་59་རྗེས་ལ་ཡ་ཤུགས་ཆེ་ཤོས་དེ་ཨ་ནི་བྱུང་བ་རེད་པ། ད་འདི་འདྲའི་གི་གནས་ང་འདྲ་བོ་བྱས་ན་བོད་ནང་ལོགས་གནས་སྟངས་འདི་གཅིག་ག་རེ་ཟེར་དགོས་རེད་ད། ད་ང་ཚོ་ཆབ་སྲིད་བཙོན་ཟུར་རྣམ་པ་རེད། ཁོ་རང་ཚོ་ནང་བཞིན་གྱི་ཨ་ནི་ཅིག་ཆ་ཚང་ཅིག་མཐོང་ཡག་གི་གནས་སྟངས་ཀྱི་བྱུང་ཡོད་མ་རེད། ཆུང་ཆུང་སྒང་ནས་ཚུར་རྒྱ་གར་ནང་སླེབས་རྒྱུ་ཅིག་རེད། ད་ངེད་ཀྱི་ནམ་རྒྱུན་ནས་གལ་ཆེ་ཤོས་གཅིག་དེ་དྲ་ལམ་བརྒྱུད་ལམ་ཁག་ནས་ཨ་ནི་བོད་ནང་གི་གནད་དོན་དེ་ཚོ་ཞེ་དྲག་གི་རྟོགས་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། སྔོན་མ་ང་མཐོ་སློབ་ལ་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་ལས། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་དེ་ཚོའི་ནང་ལོགས་ལ་ཡ་བོད་ཀྱི་གནས་ཚུལ་ག་རེ་ག་རེ་འདུག་ང་རྡ་རམ་ས་ལ་སླེབས་པའི་སྐབས་ལ་ཡ་93་དུ་བ་ལ་ཡ་འགྲོ་ཡ་རེད། འགྲོ་བ་མིའི་ཐོབ་ཐང་ག་རེ་ཟེར་དགོས་རེད། ད་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་འགྲོ་ཡ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནང་འགྲོ་ཡ་རེད། འདི་འདྲས་བྱས་ནས་ཨ་ནི་ཡིག་ཆ་ག་རེ་ཟེར་དགོས་རེད། ད་ཁོ་རང་ཚོའི་ཡིག་ཆ་འགྲེམས་སྤེལ་བྱེད་རྒྱུ་འདི་ཚོ་ཀློག་ནས་བོད་པའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་འདྲས་ཀྱི་ལྟ་ཡག་གི་ཨ་ནི་ཆུང་ཆུང་སྒང་ནས་ད་ག་རེ་ཟེར་དགོས་རེད། མཐོ་སློབ་འགྲོ་བའི་སྐབས་ལ་དབྱིངས་ཅིག་ཡོད་བསྡད་པ་ཡིན། འདི་མཉམ་དུ་ལ་ཡ་སྔོན་མ་ད་ང་ས་གནས་གཞོན་ནུའི་ཚོགས་གཙོ་བྱས་པའི་སྐབས་ལ་ཡ་ཨ་ནི་མོན་གྷོ་ལ་ཡ་ད་93་ལས་འགུལ་ཚོགས་པའི་གི་ཨ་ནི་རྒྱུན་ལས་གཉིས། གཅིག་ད་ལྟ་ཕལ་ཆེར་ད་ལྟ་རྡ་རམ་ས་ལ་ལ་བཞུགས་མེད་འགྲོ། བཟོད་པ་ལགས་རེད། གཅིག་སྤེན་པ་ཚེ་རིང་ལགས་ཟེར་ཡ་ཅིག་རེད། ཁོ་རང་གཉིས་མོན་གྷོ་ལ་ཕེབས་བསྡད་ཤག་འདི་དུས་ང་མཐོ་སློབ་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ང་མཐོ་སློབ་ནང་ལོགས་ལ་ཡ་ད་ང་ཚོ་འགྲོ་བསྡད་པའི་སྐབས་ལ་ཡ་སྤུ་གུ་མང་ཆེ་དེ་རྒྱ་གར་ནང་སྐྱེས་འགྱོ་རེད། དེ་ཡིན་དུས་ཙམ་པ་ཁོ་ཚོའི་ངོས་ནས་བོད་པའི་གི་ཆབ་སྲིད་ཀྱི་འདི་ཚོའི་རིགས་དེ་ཞེ་དྲག་མགོ་ཚོས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་ད་འདི་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་ནས་ཁོ་རང་གཉིས་ལ་འབོད་སྐུལ་ཞུས་ནས་རྗེས་ལ་ཁོ་རང་གཉིས་ཡ་ང་ཚོ་དར་བར་ས་གནས་ལ་ཕེབས། དར་བར་ས་གནས་ཕེབས་ནས་མཚན་གཅིག་ཡར་གཟིམ། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ལོ་རྒྱུས་དེ་ཚོ་ཆ་ཚང་གཅིག་ཨ་ནི་ཁོ་རང་ཚོའི་རྩ་ནས་སྤུ་གུ་ཚོ་ལ་ཡ་ད་ང་ཚོ་མཐོ་སློབ་འགྲོ་མཁན་བོད་སྤུ་གུ་ཚོ་ལ་ཡ་འགྲེལ་བཤད་སྐྱོན་རོགས་གནང་། དེ་འདྲས་ཀྱི་གོ་སྐབས་ཅིག་བྱུང་སོང་། ད་དེ་འདྲས་རེད། དེ་ག་ནང་བཞིན་གྱི་ད་དྲ་ལམ་ཁག་བརྒྱུད་ནས་ཡང་བོད་ནང་གི་གནས་སྟངས་ག་རེ་ག་རེ་འདུག་ད་ང་རང་གིས་དེ་འདྲས་གང་ཐུབ་ཐུབ་ཅིག་རྩད་གཅོད་བྱེད་བསྡད་ཀྱི་ཡོད། འདི་ཅིག་ཞུ་ཡ་ཡིན། ད་ང་རང་ཚོ་དབུས་གཙང་ཆོས་ཀྱི་ཆོལ་ཁའི་གི་སྤྱི་འཐུས་འདི་ཡང་དག་པོ་ཅིག་ད་ང་ཚོ་གྲོས་ཚོགས་ར་བའི་ནང་སླེབས་དགོས་ཡ་ལ་ཡ་གལ་ཆེ་ཤོས་འདི་ག་རེ་ཟེར་ན། མི་མང་རང་གི་ངོས་ནས་འགན་འཁྱེར་དགོས་ཡ་དེ་རེད། མི་མང་རང་གི་ངོས་ནས་བསམ་བློ་བཏང་དགོས་ཡ་རེད། མི་མང་རང་གི་ངོས་ནས་ཆབ་སྲིད་ལ་ཡ་དོ་སྣང་ཧ་ཅང་གི་ཆེན་པོ་གནང་དགོས་ཡ་དེ་རེད། ད་ང་ཚོ་དབུས་གཙང་གཅིག་པོ་མ་རེད། བོད་པ་ཡོངས་རྫོགས་ཀྱི་ངོས་ནས་ང་རང་ཚོ་ཆབ་སྲིད་ཀྱི་ཨ་ནི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཐོག་ལ་ཡ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་འདི་རེད། གཉིས་པ་འདི་ལ་ཡ་ང་རང་ཚོའི་ག་རེ་ཟེར་དགོས་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ན་སློབ་གྲྭ་ཁག་ནང་ལ་ཡ་ཆབ་སྲིད་སློབ་སྦྱོང་མ་ཁྲིད་ཟེར་ཡ་ཡོད་རེད། གནས་སྟངས་ཅིག་ད་འདི་ངས་ཧ་ཅང་གི་ནོར་འཁྲུལ་ཆེན་པོ་མཐོང་བསྡད་ཀྱི་ཡོད། གང་ཡིན་ཟེར་བ་ཡིན་ན། ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་འདི་ག་ལ་ཡ་ཆབ་སྲིད་ཀྱི་སློབ་ཁྲིད་ག་རེ་ཟེར་དགོས་རེད། སློབ་ཁྲིད་ད་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཆབ་སྲིད་ཀྱི་སློབ་ཁྲིད་བྱེད་ཡ་རེད། མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱོན་ཆེ་ཤོས་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་སྐྱོན་ཆེ་ཤོས་ཅིག་ག་རེ་འདུག་ཟེར་བ་ཡིན་ན། བོད་མི་ཚོའི་ངོས་ནས་འདི་བཤད་བསྡད་ཡ་ཞིག་འདུག་ད་ཚར་ཚར་བ་རེད། ད་ཕ་གི་ཡོང་གི་མ་རེད། འདི་གི་ཡོང་མ་རེད། ཕ་གི་ཡོང་གི་མི་འདུག་མ་གི་ཡོང་གི་མི་འདུག་འདི་འཇོན་གི་མི་འདུག་ཁོ་ནི་བྱེད་ཀྱི་མི་འདུག་འདི་གཅིག་གསུངས་བསྡད་ཡ་ཞིག་འདུག་ད་འདི་མ་རེད། ང་ཚོ་འདི་འདྲའི་མི་ལ་སྐྱོན་འཛུགས་བྱས་ནས་ཨ་ནི་འཐབ་རྩོད་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད། གྲོས་ཚོགས་ར་བའི་ནང་བོད་མི་ང་ཚོ་དབུས་གཙང་གི་སྤྱི་འཐུས་འདི་གའི་ཡར་རྒྱས་བཏང་བ་ཡིན་ནའི་ཡར་རྒྱས་འགྲོ་ཡ་ཡོད་མ་རེད། འགན་མི་ངོ་རེ་རེད། ད་ངོ་རེ་མི་རིགས་ཀྱི་མི་ངོ་རེ་ད་ཚང་མས་ཀྱི་འགན་འདི་འཁྱེར་དགོས་ཡ་གནས་སྟངས་ཆགས། ཕ་གིར་འགྲིག་གི་མི་འདུག་ཕ་གིར་བཞག་ཞུ་མ་ཡིན་པར་སོ་སོའི་ངོས་ནས་ག་རེ་བསྒྱུར་བཅོས་བཏང་དགོས་འདུག་སོ་སོའི་ངོས་ནས་ག་རེ་ཐུབ་པ་བྱེད་དགོས་འདུག་མི་ཕར་ཕྱོགས་འདི་ལ་སྐྱོན་འཛུགས་བྱས་སོ་སོས་ལས་ཀ་མ་བྱས་པ་ཡིན་ན། ཕ་གིར་སྐྱོན་འཛུགས་བྱས་སོ་སོའི་གི་ད་སྐྱོན་འཛུགས་བྱེད་ས་དེ་ལ་སོ་སོ་སྡུག་གི་རེད་བསམ་གི་འདུག་ག་ཅི་ཡིན་ཟེར་བ་ཡིན་ན། སོ་སོའི་མི་ཕར་ཕྱོགས་དེ་ནོར་འཁྲུལ་གཏོང་གི་ཡོད་རེད། ཡིན་པ་ཡིན་ནའི་ལས་སོ་སོས་བྱེད་ཀྱི་ཡོད་མ་རེད་བ། སོ་སོས་འགན་འཁྱེར་གྱི་ཡོད་མ་རེད་བསམ་གི་འདུག་བྱས་ཙང་བོད་པའི་གི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་གཤིས་ཀ་འདི་འདྲས་ཅིག་ལྷག་བསྡད། ད་ཡོད་མ་རེད། ད་ཚར་ཚར་བ་རེད་ལབ་ཡ་དེ་སྐད་ཆ་འདི་དངོས་གནས་ཀྱི་བློ་ཕམ་པོ་ཞེ་དྲག་ཆགས་ཀྱི་འདུག་སོ་སོ་སེམས་ནང་མཚམས་མཚམས་དངོས་གནས་ཀྱི་ད་ཨ་ཙི་ཁ་བསམ་ཡག་འདི་འདྲའི་གནས་སྟངས་ཡོང་གི་འདུག་བྱས་ཙང་འདི་ཡོང་པའི་སྐབས་ལ་ཡ་སོ་སོའི་ངོས་ནས་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོས་ལབ་དགོས་ས་ལ་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ལས་བྱེད་འདི་འདྲས་ཀྱི་ཞོགས་ཀས་ད་ང་ཚོ་ལ་ཡ་ང་ཚོ་ཕར་ཚུར་ད་འཚམས་འདྲི་ཞུ་ཡ་ཡོད་རེད། འཚམས་འདྲི་ཞུ་བའི་སྐབས་ལ་ཡ་good morning namaskar སོགས་ལབ་ཡ་འདི་འདྲས་ཀྱི་ཡོང་བསྡད་ཀྱི་རེད། ངས་ག་དུས་ནས་ལབ་དགོས། ང་བོད་པ་ཡིན་ད་བོད་སྐད་རྒྱབ་རོགས་བྱེད་ཨ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས་ཕར་ཞུ་ཡ་ད་དེ་འདི་འདྲས་རེད་བ། ང་རང་ཚོ་གི་རྩེད་མོ་རྩེ་གི་རྩེ་གི་འདི་འདྲས་སྐད་ཆ་བཤད་པ་ན་ཁོ་བསྒྱུར་བཅོས་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཚོའི་རིགས་འདི་ད་འདི་ཡིན་དུས་ཙམ་པ་ང་རང་ཚོ་གི་དབུས་གཙང་ཆོས་ཀྱི་ཆོལ་ཁའི་གི་སྤྱི་འཐུས་ཡང་དག་པ་ཅིག་སླེབས་ཀྱི་ཡོད་ན། དབུས་གཙང་མི་མང་གི་ངོས་ནས་བོད་པའི་གི་ཆབ་སྲིད་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་དགོས་ད་ཧང་སང་ཡ་གལ་ཆེན་པོ་རེད། ད་འགའ་ཤས་མི་དངོས་གནས་ད་ཆབ་སྲིད་གོ་རྟོགས་མེད་པ་རེད། འགའ་ཤས་མགོ་མ་ཚོས་ཡ་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་ལ་ང་ཚོའི་ངོས་ནས་ངེས་པར་དུ་འགྲེལ་བཤད་རྒྱབ་དགོས་ཡ་ཅིག་ཆགས་ཀྱི་རེད། དེ་ནས་གཉིས་པ་དེ་ལ་ཡ་ཨ་ནི་སུ་ཡིན་པ་ཡིན་ནའི་ད་འགན་དེ་ཧུར་ཐག་པར་ཐག་འཁྱེར་དགོས་ཡ་རེད། ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མདུན་ལ་བཞུགས་པའི་སྐབས་ལ་སྐྱབས་སུ་མཆི། མིག་ཆུ་བཏང་། སྐུ་ཕྱག་ཕུལ་བྱེད་ཀྱི་ཡོད་རེད། དེ་ལས་སྐྱབས་མགོན་རིན་པོ་ཆེ་ཕེབས་ཚར་བའི་རྗེས་ལ་ཡང་ལས་ཀ་འབོར་ཅོག་ལོག་རྒྱུ་བྱེད་མཁན་མང་པོ་ཡོད་རེད། དེ་ཚོའི་རིགས་འདི་དངོས་གནས་ཏག་ཏག་འགྲོ་གི་ཡོད་མ་རེད་བསམ་གྱི་འདུག་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་གྱི་འདུག་ངེད་ཀྱི་བསམ་པ་ཡིན་ན། དངོས་གནས་ཁོ་རང་ལས་ཀ་ག་རེ་བྱས་པ་ཡིན་ན་ངོ་ལྐོག་རྒྱབ་མདུན་མེད་པ་རེད་པ། དངོས་གནས་ཀྱི་སེམས་ཀྱི་གཏིང་ནས་ང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ངའི་ངོས་ནས་ལས་ཀ་ཆུང་ཆུང་ཅིག་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་ད་ད་རེས་ཁ་སང་ཡིན་ན་འོས་ཤོག་གི་གནས་སྟངས་འདི་འགྲོ་གི་ཡོད་རེད། འོས་ཤོག་མི་བླུག་ག་འགྲོ་ནས་མི་ཡག་པོ་ཅིག་བདམས་ཐུབ་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལ་ཡ་འགན་འཁྱེར་བ་རེད་པ། ཨ་ནི་འགའ་ཤས་ཀྱིས་ད་ཡོད་མ་རེད། འགོ་ཁྲིད་བདམས་ཡ་ཡོད་མ་རེད། འོས་ཤོག་དེབ་སྐྱེལ་བྱེད་ཡོད་མ་རེད། ཆོ་ཡོད་མ་རེད་ཟེར་ཡ་གི་གནས་སྟངས་འདི་ཆགས་པ་ཡིན་ན་དངོས་གནས་ཀྱི་ད་ཐབས་སྐྱོ་པོ་ཆགས་རེད་བསམ། འདི་འདྲ་ཡིན་དུས་ཙམ་པ་མི་ཚང་མའི་ངོས་ནས་ང་རང་ཚོ་ཚང་མའི་ངོས་ནས་འགན་འཁྱེར་དགོས་ཡ་ཐུབ་ཡ་དེ་ཡོད་པ་ཅིག་རེད། འགན་འཁྱེར་མ་ཐུབ་པ་དེ་འདྲ་མ་རེད། འོས་ཤོག་དེབ་སྐྱེལ་བྱེད་ཡ་དེ་མིན་ནི་ལས་ཅིག་ག་རེ་ཟེར་དགོས་རེད། ཤི་བོ་ཁག་པོ་དང་ད་ཅིག་ཧ་ལམ་སོང་ན་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་དགོས་ཡ་གནས་སྟངས་ག་གེ་མ་རེད་པ། གོམ་པ་འགའ་ཤས་ཤིག་བརྒྱབ་ཨ་ནི་ཕ་གི་ལ་དེབ་སྐྱེལ་བྱས། ད་དེ་ཉི་མའི་ནང་དེ་ཚིག་གི་ཡོད་ཀྱི་རེད་མ་གཏོགས་ཅིག་གི་གཞན་པའི་གནས་སྟངས་གང་ཡང་ཡོད་མ་རེད་པ། ད་དེ་ཚོ་ཆུང་ཙག་རེད། འགན་འཁྱེར་ཡ། དེ་ག་ནང་བཞིན་གྱི་ཨ་ནི་ནང་སོ་སོའི་གི་ངོས་ནས་ཆབ་སྲིད་ཀྱི་ཐོག་ལ་ཡ་གོ་རྟོགས་ཞེ་དྲག་མེད་བསམ་གྱི་འདུག་ན་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་ཡོད་མཁན་དེ་ཚོ་ལ་བཀའ་འདྲི་ཞུས་ནས། ད་བཀའ་འདྲི་ཞུས་ནས་ཨ་ནི་དེ་གལ་ཆེན་པོ་རེད། གལ་ཆེ་ཤོས་དེ་ད་ངས་ཡང་ད་ཁོང་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་གལ་ཆེ་ཤོས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འདི་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་ཡག་པོ་སྤྲད་དགོས། ད་ཆབ་སྲིད་ཀྱི་གོ་རྟོགས་དེ་ཡག་པོ་བྱུང་པ་ཡིན་ན་རང་བཞིན་གྱིས་འགོ་ཁྲིད་ནུས་པ་ལྡན་པ་དང་རང་བཞིན་གྱིས་འགོ་ཁྲིད་འཇོན་ཐང་ཡོད་པ་ཤེས་ཡོན་ལྡན་པ་དེ་བརྒྱ་ཆ་100་སླེབས་ཀྱི་རེད་བསམ་ང་ཡིད་ཆེས་ཆེན་པོ་ཡོད་ཞུ་ཡ་ཡིན། ཡོད་ཞུ་ཡ་ཡིན། མཐའ་མ་དེ་ལ་ད་དྲི་བ་གཅིག་ཡོད། གལ་སྲིད་སྤེན་པ་ཚེ་རིང་ལགས་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་ཕེབས་སོང་ན། ཨ་ནི་ད་གིན་ཤེས་ཡོན་དང་དེ་འདྲའི་སྐོར་ལ་ད་ཆ་ཚང་གསུངས་སོང་། ཨ་ནི་དབུས་གཙང་ནང་ལོགས་ལ་ག་རེ་གནང་དགོས་ཀྱི་ཡོད་མེད། སྐྱོ་པོ་ལ་རོགས་རམ་ག་རེ་གནང་དགོས་ཀྱི་ཡོད་མེད། ཨ་ནི་ཅིག་ནུས་པ་ཆ་ཚང་ཅིག་སྟོན་གྱི་ཡིན་ཟེར་བྱས་གསུངས་གནང་སོང་། རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་བྱས། གལ་སྲིད་སྤེན་པ་ཚེ་རིང་ལགས་སྤྱི་འཐུས་ཞབས་བཀྱག་སྒང་ལ་ཕེབས་པའི་རྗེས་སུ་ཨ་ནི་གྲོས་ཚོགས་ནང་ལ་ཡ་མ་འོངས་པ་གལ་སྲིད་དེ་སྔོན་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དང་དེ་འདྲས་བྱུང་ཡོད་རེད། གྲོས་ཚོགས་ནང་ལ་ཡ་མ་འོངས་པ་ཡང་བསྐྱར་གོང་ས་མཆོག་ལ་མཚན་སྨད་ཞུ་ཡ་རེད། ད་ནང་བཞིན་ད་གནས་ཚུལ་གང་དང་གང་གི་གང་ལྟར་ཡི་གེ་ལ་ཅིག་རབ་སྲིད་སྐྱུར་འགོང་སྙོན་འཛུགས་བཤད་མཁན་དེ་འདྲས་ཡོང་སྲིད་པ་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་སྐབས་རེ་ཡ་གི་ཅིག་ཕེབས་དགོས་ཡས་ཀྱི་གནས་སྐབས་རེ་གྲོས་ཚོགས་ནས་མར་ཕེབས་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། སྐབས་རེ་བཞུགས་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། གང་ལྟར་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཅིག་སྤེན་པ་ཚེ་རིང་ལགས་དེའི་སྐབས་ལ་ཡ་ཨ་ནི་བདེན་པའི་གི་ཐོག་ལ་ཡ་ཨ་ནི་ཅིག་ག་ཚོད་ཚོད་ཅིག་གདོང་ལེན་གནང་ག་ཚོད་ཚོད་ཅིག་གདོང་ལེན་གནང་ཐུབ་ཡས་ཀྱི་ཨ་ནི་གདེང་ཚོད་ར་དེ་ག་ཚོད་ཚོད་ཅིག་ཡོད་ན་བྱས་བྱས། ཨ་ནི་སྤེན་པ་ཚེ་རིང་ལགས་ལ་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ཞུ་ཡ། ཨ་ནི་དྲི་བ་མཐའ་མ་དེ་དེ་ཡིན། ཨ་ནི་ལྷན་རྒྱས་ཚོ་དྲི་བ་ཕུལ་ཡ་ཡོད་པ་ཡིན་ན་ཨ་གང་མགྱོགས་མགྱོགས་ཅིག་ཕུལ་རོགས་གནང་ཞུ་ཡ་ཡིན། ད་ཡིན་ནའི་ང་ཚོ་དུས་ཚོད་དེ་འདྲ་མིན་སྣ་ཚོགས་འཁེལ་བསྡད་འདུག་བ། རེད། ད་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་དམིགས་བསལ་གྱིས་ད་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་ཆབ་སྲིད་ཀྱི་སྐུ་དབང་འདི་རྩིས་སྤྲོད་བྱས་པའི་རྗེས་ལ་ཡ་སྤྱི་ཚོགས་ནང་ལོགས་ཟང་ངེ་ཟིང་ངེ་ཆེ་རུ་འགྲོ་ཡ། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་གྱི་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་དགྲ་དགའ་གཉེན་སྡུག་གི་ཨ་ནི་ལས་ཀ་བྱེད་མཁན་བཀའ་མོལ་གནང་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཚོའི་ལ་ཡིན་ན་སོ་སོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། ད་དེ་ཚོའི་རིགས་དེ་ཨ་ནི་བྱུང་པ་ཡིན་ན་མ་འོངས་པ་ཏན་ཏན་གདོང་ལེན་བྱེད་དགོས་ཀྱི་རེད། བྱེད་དགོས་དང་དགོས། ཨ་ནི་དེ་ཚོའི་རིགས་དེ་བྱེད་ཡ་གི་གྲ་སྒྲིག་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དང་བོད་བསྟན་སྲིད་ཀྱི་གནོད་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཏན་ཏན་མི་དེ་ལ་ཡ་ནག་ཉེས་ཅིག་ཡོད་པའི་རྟགས་རེད་བསམ་གྱི་འདུག་ངས། བྱས་ཙང་དེ་ཚོའི་རིགས་དེ་ག་དུས་ཡིན་པ་ཡིན་ནའི་ལས་ང་ཚོ་བོད་པ་སུ་དང་སུ་ཡིན་པ་ཡིན་ནའི་ལས་གྲོས་ཚོགས་ར་བ་གཅིག་པོ་མ་ཡིན་པ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཨ་ནི་ངེས་པར་དུ་གདོང་ལེན་བྱེད་དགོས་ཡ་རེད་ལ། ཨ་ནི་སུ་དང་སུ་ཡིན་ནའི་དེ་ལ་གདོང་ལེན་བྱེད་དགོས་རེད། གདོང་ལེན་བྱེད་པ་མ་ཟད་གདོང་ལེན་བྱེད་ཡ་གི་ད་ལྟ་གོང་ནས་གྲ་སྒྲིག་བྱེད་དགོས་རེད། ད་དེ་ཚོའི་རིགས་དེ་མ་ཡོང་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཡིན་པ་ཡིན་ནའི་དེ་ཚོའི་རིགས་དེ་ཡོང་པའི་རྗེས་ལ་ཡ་ཨ་ནི་མཐའ་གཅིག་ཏུ་གདོང་ལེན་ཞུ་དགོས་ཡ་དེ་གནས་སྟངས་རང་བཞིན་གྱིས་ཆགས་འགྲོ་གི་རེད། བྱས་ཙང་དེ་ཚོ་ངེས་པར་དུ་བྱེད་དགོས་ཡ་རེད། འདི་ཞུ་ཡ་གི་འདོད་པ་གཅིག་བྱུང་སོང་། ཨ་ནི་ད་མ་འོངས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སླེབས་མ་སླེབས་ཟེར་ཡ་དེ་ནི་དབུས་གཙང་མི་མང་ལ་རག་ལས་པ་རེད། ཨ་ནི་སླེབས་པ་ཡིན་ན་ནི་100%ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དག་ལ་ལས་ཀ་ཆ་ཚང་ནུས་པ་སྤུངས་ནས་བྱེད་ཀྱི་ཡིན། དེ་ག་ནང་བཞིན་གྱི་གདོང་ལེན་བྱེད་དགོས་ས་ལ་བྱེད་ཀྱི་ཡིན། བཤད་དགོས་ས་ལ་བཤད་ཀྱི་ཡིན་ཞུ་ཡ་ཡིན་ལ། ཐུགས་རྗེ་ཆེ་གནང་། ད་ལྟ་སྒང་ལ་ཡ་དྲི་བ་གཅིག་ཨ་ནི་ཚོགས་མི་གཅིག་གིས་དྲི་བ་ཞིག་དྲིས་གནང་ནས་ཨ་ནི་བཏང་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དྲི་བ་དེའི་ནང་དོན་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་ལས་འགུལ་སྤེལ་བའི་སྐབས་ལ་ཡ་བོད་ནང་ལོགས་ལ་ཡ་གནད་ཡོད་མི་སྣ་མང་པོ་ཅིག་འཛིན་བཟུང་བྱེད་ཡ་ད། ཨ་ནི་བོད་ནང་དམ་དྲག་ཆེ་རུ་བཏང་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་བཞིན་གྱི་ད་ད་ལྟའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་འགྱུར་བ་འགྲོ་དང་འགྲོ་བཞིན་པ་འདི་དང་བསྟུན་ནས་ཨ་ནི་ད་ང་ཚོའི་ལས་ཀ་བཙན་བྱོལ་སྤྱི་ཚོགས་ཀྱི་གཞུང་མང་གཉིས་ངོས་ནས་ད་ལས་ཀ་ག་རེ་བྱེད་དགོས་ཀྱི་རེད་དེ་འདྲའི་གི་བཀའ་འདྲི་ཅིག་གནང་བ་རེད། ཨ་ནི་དྲི་བ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ནས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ལས་འགུལ་སྤེལ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། འདི་ག་རེ་ཡིན་ཟེར་བ་ཡིན་ན། སྔོན་མ་ང་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བྱེད་པའི་སྐབས་ལ་ཡ་ཐེངས་མ་གཅིག་ང་རང་ཚོའི་གི་ཆབ་སྲིད་བཙོན་ཟུར་དམ་པ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་མཇལ་ཡག་གི་གོ་སྐབས་ཅིག་བྱུང་སོང་། སྐབས་དེ་དུས་ཨ་ནི་ད་བཙོན་ཁང་ནང་གི་གནས་སྟངས་དང་དེ་ཚོའི་ཐོག་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ག་རེ་གསུངས་སོང་ཟེར་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་བཙན་བྱོལ་ནང་ལོགས་ལ་ཡ་ལས་འགུལ་སྤེལ་ཡོང་པའི་སྐབས་ལ། སྔོན་མ་ཁོ་རང་ད་ལོ་ངོ་36-7་ཞིག་བཙོན་ཁང་ནང་བཞུགས་པ་རེད། དེ་འདྲའི་སྐབས་ལ་ཡ་ཨ་ནི་ཏོག་ཙམ་ཅིག་ཨ་ནི་ཁོ་ཚོས་ཀྱི་མནར་གཅོད་བཏང་ཡ་དེ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་དེ་འདྲའི་ཅིག་བཀའ་གནང་སོང་། དེ་ནས་ད་སྔོན་མ་ཡིན་ན་ང་ཚོས་ཀྱི་ལས་འགུལ་དེ་འདྲའི་ཤུགས་ཆེན་པོ་སྤེལ། ཨ་ནི་ལྷག་པར་དུ་ད་ཨ་རི་གཙོས་པའི་རྒྱལ་སྤྱིའི་གི་སྒྲིག་འཛུགས་ཁག་གཞུང་ཁག་རྒྱལ་ཁབ་ཁག་ནང་ལ་ཡ་ཞུ་གཏུག་ཤུགས་ཆེན་པོ་བྱས་ཡོད་པའི་སྐབས་ལ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ད་ཨ་རིའི་གི་སྲིད་འཛིན་དེ་འདྲའི་ལྟ་སྐོར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ལས་ཆབ་སྲིད་བཙོན་པ་དེ་འདྲའི་གློད་གྲོལ་བཏང་ཡ་ད་དེ་འདྲའི་གི་གནས་སྟངས་ཅིག་སྔོན་མ་ཆགས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་རྒྱ་ནག་དེ་སྟོབས་ཤུགས་ཆེ་རུ་ཕྱིན་པ་དང་ཨ་ནི་ཨ་རིའི་གི་སྲིད་གཞུང་གི་ཨ་ནི་སྲིད་ཇུས་དེ་ཨ་ནི་ནུས་པ་ཆུང་རུ་འགྲོ་བའི་སྐབས་དེ་ལ་ཡ་དེ་འདྲའི་གི་གནས་སྟངས་ཅིག་ མ་ཡོང་པའི་གི་དཀའ་ངལ་གཅིག་ད་ད་རེས་ཁ་སང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གསལ་པོ་ཞེ་དྲག་མཐོང་བསྡད་ཡོད་རེད། རྒྱལ་སྤྱིའི་གནས་སྟངས་ལ་ཡིན་པ་ནས་དེའི་སྒང་ལ་ཡ་གསལ་པོ་ཞེ་དྲག་ཤེས་ཀྱི་ཡོད་རེད། ད་ང་ཚོ་གོ་སྐབས་ད་ལྟའི་དུས་ཚོད་འདི་ཞེ་དྲག་གི་གོ་སྐབས་ཡག་པོ་རེད་བསམ་བསྡད་ཀྱི་ཡོད། རྒྱ་ནག་གི་གནས་སྟངས་དེ་ཚོ་ཐེར་འདོན་བྱེད་ཡ་ད། ལྷག་པར་དུ་ད་ཟླ་ཉིན་ལོ་ལ་ཡ་རྒྱ་ནག་གི་གྲོང་ཁྱེར་ག་རེ་ཟེར་ཝུ་ཧན་ནས་ད་ཏོག་དབྱིབས་རིམས་ནད་དེ་བྱུང་ནས་ད་འཛམ་བུ་གླིང་ཡོངས་རྫོགས་ལ་ཡ་དཀའ་ངལ་བཟོས་པའི་གི་གནས་སྟངས་ལ་རྐྱེན་པས་ཨ་ནི། ད་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱ་ནག་ལ་ཡ་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་སྟོན་ཡ་གི་འབད་བརྩོན་བྱེད་པའི་སྐབས་དེ་ལ་ཡ་ད་ང་རང་ཚོའི་བོད་པའི་ངོས་ནས་གོ་སྐབས་སླེབས་ནས་ཞུ་གཏུག་བྱེད་ཡ་ད། དེ་ག་ནང་བཞིན་གྱི་ལས་འགུལ་སྤེལ་ཡ་དེ་ཚོ་ཤུགས་ཆེན་པོ་ཡོང་དགོས་ཡ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་གཅིག་དེ་ག་རེ་ཟེར་བ་ཡིན་ན་ད་ག་རེ་ཟེར་དགོས་རེད། ང་རང་ཚོའི་རྒྱལ་ཁབ་ཀྱི་གནས་སྟངས་ཡག་ཤོས་དེ་ཨ་ནི་ད་རྒྱ་གར་གྱི། རྒྱ་གར་དང་ང་ཚོ་སྔོན་མ་ནས་ད་ལོ་ངོ་སྟོང་ཕྲག་མང་པོ་སྔོན་ནས་ཨ་ནི་འབྲེལ་བ་ཡོད་བསྡད་པའི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ། རྒྱ་གར་གཞུང་ལ་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ཞུ་གཏུག་བྱེད་ཡ་རེད། དེ་ག་ནང་བཞིན་གྱི་ད་ལྟའི་གི་འཛམ་བུ་གླིང་གི་གནས་སྟངས་འདིའི་འོག་ལ་ཡ་བོད་པ་ཚོའི་ངོས་ནས་གོ་སྐབས་ཟིན་ནས་ཨ་ནི་ད་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་རེད། ཡིག་ཐོག་ལ་ཕུལ་གྱི་ཡོད་པ་ཡིན་ནའི་གང་ཅིའི་ཐོག་ལ་ཡ་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན་ཏན་ཏན་འདི་གིས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་འདི་ང་ཚོའི་གནད་འགག་ཆེ་ཤོས་གཅིག་ལ་ཡ་ཆགས་ཀྱི་ཡོད་དུས་ཙམ་པ་རྒྱ་གར་གཞུང་གི་ནང་ལོགས་ལ་ཡ། ལྷག་པར་དུ་རྒྱ་གར་གཞུང་གིས་བོད་ཐོག་ལ་ཡ་འཛིན་པའི་སྲིད་བྱུས་ཐོག་ལ་ཡ་ཏན་ཏན་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་འདི་ཕལ་ཆེར་ང་ཚོའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཨ་ནི་འཐབ་རྩོད་འདི་བདེན་མཐའ་གསལ་ཡ་ལ་ཏན་ཏན་ནུས་པ་ཤུགས་ཆེན་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ཉེ་བའི་ཆར་ལ་ཡ་རྒྱ་གར་གྱི་གསར་ལམ་ཁག་མང་པོ་ཅིག་གི་ནང་ལོགས་ལ་ཡ་ད་བོད་དོན་གནས་སྟངས་ད་ད་ལྟ་བར་དུ་བྱུང་མ་མྱོང་དེ་འདྲའི་མང་པོ་ཞེ་པོ་ཞིག་བཏོན་པ་རེད། དཔེར་ན་ཆ་བཞག་ན་ད་ང་ཚོའི་བོད་ཀྱི་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལོགས་དྭང་ཞབས་རྒྱ་གར་ནང་ལོགས་ལ་Special Frontier Force ལབ་ཀྱི་ཡོད་རེད་པ། ད་དེ་ཚོའི་རིགས་དེ་གི་གནས་སྟངས་འདི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་རྒྱ་གར་གྱིས་ཁ་གསལ་པོ་བྱས་ནས་སྟོན་གྱི་ཡོད་མ་རེད། ད་ཡིན་པས་ནས་ཉེ་བའི་ཆར་ལ་ཡ་ཨ་ནི་དེ་ཚོ་སྟོན་ཡ་ད་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཁ་གསལ་སྟོན་ཡ་འདི་གནད་འགག་ཅིག་ཡོད་པའི་ཆ་ནས་སྟོན་གྱི་ཡོད་རེད། འདིའི་སྐབས་ལ་ཡ་ད་ང་ཚོའི་བོད་པའི་གི་འགོ་ཁྲིད་ཚོའི་ངོས་ནས་གོ་སྐབས་ཟིན་མ་ཟིན་གྱི་གནས་སྟངས་འདི་ཆགས་ཀྱི་ཡོད་དུས་ཙམ་པ་ད་དེ་འདྲའི་གི་གོ་སྐབས་ཤོར་པ་ཡིན་ན་ང་རང་ཚོའི་འཐབ་རྩོད་ལ་ཕངས་པོ་རེད་བསམ་གྱི་འདུག་ད་དེ་ཚོའི་རིགས་འདི་གོ་སྐབས་དེ་ཚོའི་རིགས་འདི་མ་ཤོར་ཡག་གི་འབད་བརྩོན་ཤུགས་ཆེན་པོ་བྱེད་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་རྒྱུན་དུ་ད་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལས་འགུལ་སྤེལ་གྱི་ཡོད་རེད། དེ་ཚོའི་རིགས་འདི་ཨ་ནི་སྤེལ་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། སྤེལ་དགོས་ཀྱི་རེད། ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཡིན། ད་རེས་དེ་ཨ་ནི་སྤེན་པ་ཚེ་རིང་ལགས་ལྷག་བསམ་ཚོགས་པ་ངོས་ནས་གདན་འདྲེན་ཞུས་པ་གཞིར་བཟུང་གིས་དང་ལེན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ཁྱེད་ཀྱི་ཅིག་སྐུ་ཚེའི་ལོ་རྒྱུས་དེ་ཚོ་འདས་པའི་རིང་ལ་ག་རེ་ག་རེ་གནང་ཡོད་མེད་དེ་ཚོ་ཧང་སང་ཡས་དེ་ནས་མ་ཅིག་འགྲེལ་བཤད་སྙིང་བསྡུས་ཅིག་ཧང་སང་ཡས་གོ་བདེ་བོ། དུས་ཚོད་ཉུང་ཉུང་ཅིག་ལ་ཡ་ཨ་ནི་གོ་བདེ་བོ་ཧང་སང་ཡས་ཡག་པོ་གནང་སོང་། དེ་གའི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཁྱེད་རང་གིས་ཨ་ནི་ཅིག་ད་ཤེས་ཡོན་གྱི་ཐོག་ལ་སྔས་མ་རྒྱ་གར་གྱི་སྲིད་འཛིན་ནེ་རུ་མཆོག་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་ག་ནང་བཞིན་བོད་པའི་གི་འཐབ་རྩོད་རེད། ད་ག་ནང་བཞིན་ཤེས་ཡོན་རེད། ཨ་ནི་སློབ་གྲྭ་བཙུགས་ཡས་ཀྱི་སྐོར་རེད། དེ་འདྲའི་གི་ཐོག་ལ་ཨ་ནི་གསལ་བཤད་གནང་བ་དང་། ཁྱེད་རང་གི་སྐུ་ཟླ་ཨ་ནི་མ་སུ་རི་གི་ཨ་ནི་བོད་ཁྱིམ་གྱི་སློབ་གྲྭའི་གི་ཨ་མ་ལགས་ཡིན་པ་དང་། ཨ་ནི་རེས་གཟའ་ལྷག་པ་ལ་ཡ་བོད་སྐད་སྐྱོན་དགོས་དང་། ཨ་ནི་བོད་སྐད་འདི་སྐྱོན་བྱས་ཨ་ནི་འདི་གི་ངོ་བོ་རྩ་ཆེན་པོ་ག་ཚོད་ཡིན་མིན་དེ་ཚོ་གསལ་བཤད་ཞུ་ཡས་དང་། གལ་སྲིད་ཁྱེད་རང་སྤྱི་འཐུས་ཀྱི་ཞབས་སྟེགས་སྒང་ལ་ཕེབས་ཐུབ་པ་ཡིན་ན་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ཅིག་ནུས་པ་གང་ཡོད་བཏོན་དགོས་ཡས་བཏོན་ཡས་ཡིན་ཟེར་བྱས་ཨ་ནི་གསུངས་པ་དང་། ད་ག་ནང་བཞིན་དབུས་གཙང་སྤྱི་འཐུས་ལ་ཕེབས་སོང་ན་ནུས་པ་གང་ཐུབ་ཀྱིས་དེ་འདྲས་སེ་བཏོན་ཡས་ཀྱི་འཆར་གཞི་ཡོད་པ་དང་དེ་ཚོ་གསུངས་སོང་ར། དེ་འདྲས་སོང་ཙང་ལྷག་བསམ་ཚོགས་པའི་གི་ཨ་ནི་ཚབ་ཞུས་བྱས་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་སྙིང་དབུས་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་དང་། ལྷན་རྒྱས་ཚོ་ལ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་ཚོ་གི་ཨ་ནི་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཚོ་གི་འདུག་སེ་རྒྱབ་སྐྱོར་ཞུ་རོགས་བྱེད་ཟེར་ནས་ལྷག་བསམ་ཚོགས་པའི་ངོས་ནས་འདུག་སེ་འབོད་སྐུལ་ཞུ་གི་ཡོད། ད་ཡིན་ནའི་ཐོབ་ཀྱི་ཡོད་དང་མེད་དེ་ད་མང་ཚོགས་ཀྱི་ཆབ་སྲིད་གོ་རྟོགས་རེད། མང་ཚོགས་ཀྱི་ག་ཚོད་ཚོད་ཅིག་ཆབ་སྲིད་ཐོག་ལ་ཡ་ཐུགས་འགན་ བཞེས་ཀྱི་ཡོད་མེད་ཅིག་ལ་ཡང་ཨ་ནི་རག་ལུས་ཀྱི་རེད་བསམ་པ་ར་ཅིག་ང་རང་ངོས་ནས་དེ་འདྲའི་ར་ཅིག་ཚོར་གྱི་འདུག་ཞུ་ཡ་ཡིན།